ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་13་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་13་པ་འདིའི་ནང་ལོགས་ལ་གཙོ་བོ་རྟ་ཡི་སྡེ་ཚན་ནང་ལ་ཡོད་པའི་དཔེ་ཆོས་དེ་གའི་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ། བཏང་འགྲོ་བཞག་སྡོད་ཟེར་བ་དེ་རེད། དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། བཏང་འགྲོ་བཞག་སྡོད་ཞེས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ག་བ་ལ་བཏང་ན་འགྲོ་བཞག་མཁན། ག་བ་ལ་བཞག་ན་ཡང་སྡོད་འགྲོ་མཁན། ད་ག་རེ་ཟེར་དགོས་རེད་ཟེར་དུས། ལས་ཀ་ག་འདྲས་ཅིག་བསྐུལ་བ་ཡིན་ནའི་བྱེད་བཞག་མཁན། རྙོག་དྲ་མི་བཤད་མཁན། བཀའ་བཞིན་དུ་སྒྲུབ་མཁན་ཅིག་ལ་ཡང་བཏང་འགྲོ་བཞག་སྡོད་ཟེར་གྱི་ཡོད་རེད། དེ་ཡང་ང་ཚོ་ཡིག་ཆ་དེ་གའི་ནང་ལོགས་ལ་འདི་ཤུགས་ཆེན་པོ་བེད་སྤྱོད་བཏང་གི་རེད། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ལས་ཀ་ག་འདྲས་ཅིག་བསྐུལ་བ་ཡིན་ན་ཡང་འགྲོ་བཞག་བཞག་དང་། ལས་ཀ་ག་འདྲས་ཅིག་བྱེད་བཅུག་པ་ཡིན་ན་ཡང་བྱེད་བཞག་བཞག་འོ་དེ་འདྲས་ཅིག་ལ་ཡང་བཏང་འགྲོ་བཞག་སྡོད་ཟེར་གྱི་ཡོད་རེད། ཨ་ནི་ལས་ཁུངས་ནང་ལོགས་ལ་ལས་ཀ་ཞིག་རག་ཚེ། ཨ་ནི་གུས་པས་བཏང་འགྲོ་བཞག་སྡོད་ཀྱི་ཞབས་ཕྱི་ཞུ་རྒྱུ་ལས། ཨ་ནི་ཕྱི་བཤོལ་དང་ལེ་ལོ་རྩ་བ་ཉིད་ནས་བྱེད་རྒྱུ་མིན་ཟེར་ཡ་དང་། འོ་དེ་འདྲས་ཅིག་ལ་གོ་གི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་མི་རྐྱང་རྟ་རྐྱང་ཟེར། མི་རྐྱང་རྟ་རྐྱང་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། དོན་དག་ཁོ་རང་ཚིག་ཁོ་རང་ལ་བལྟས་པ་ཡིན་ན་ད་རྟ་རྐྱང་པ་ཅིག་དང་མི་རྐྱང་པ་ཅིག་ཟེར་དགོས་རེད་པ། རྟ་ཁེར་རུ་མ། མི་ཁེར་རུ་མ། མི་གཅིག་པུ་ཅིག་ཟེར་དགོས་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། རོགས་པ་ཞེ་དྲག་ཁྲིད་མ་ནས་སླེབས་ཤག་མ་སླེབས་པ་བྱས་ནས་སོ་སོ་གཅིག་པུ་སླེབས་བཞག་པ་དེ་ལ་མི་རྐྱང་རྟ་རྐྱང་ཟེར། ཁྱེད་རང་བློ་ཁོག་ཡོད་པ་ཡིན་ན་མི་རྐྱང་རྟ་རྐྱང་བྱས་ནས་ཤོག་དང་། ཨ་ནི་ང་གཉིས་གཏུག་ཆོག་གི་རེད། ཡང་གཅིག་རོགས་པ་འདྲ་བོ་ཅིག་དཔུང་བསྒྲིགས་པ་ཡིན་ན་ཆོག་ཡོད་མ་རེད། མི་རྐྱང་རྟ་རྐྱང་ཟེར་དུས་ཙམ་པ་ལ་གཅིག་པུ་གཅིག་པུ་ཐུག་པ་ལ་ཡང་མི་རྐྱང་རྟ་རྐྱང་ཟེར་གི་རེད། དེ་གཞུག་གུ་དེ་ལ་རྟ་ལམ་བོང་བཀག་ཟེར། རྟ་ལམ་བོང་བཀག་ཟེར་དུས་ཙམ་པ་ལ་རྟ་རྒྱུག་ས་གི་ལམ་ཁ་དེ་བོང་གུས་བཀག་པ་ཟེར་བ་རེད། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཅིག་འཇོན་ཐང་ཡོད་མཁན་དེ་འདྲས་ཀྱི་འགྲོ་ཡ་བྱེད་ས་གི་ལམ་ཁ་དེ་ལ་ཡང་འཇོན་ཐང་མེད་མཁན་དེ་གས་དེ་སླེབས་བྱས་ནས་བཀག་བཞག་པ་ཅིག་ལ་ཡང་རྟ་ལམ་བོང་གུས་བཀག་པ་ཟེར་གྱི་རེད། རྟ་ལམ་བོང་བཀག་ཟེར་གྱི་རེད། ད་དཔེར་ན་བོད་ཆ་བཞག་ཡིན་ན། ད་ལྟ་ངའི་ལས་གནས་དེ་ནས་ང་དགོངས་པ་ཞུ་གི་ཡིན། གང་ཡིན་ཟེར་ན་ད་ལྟ་གཞོན་སྐྱེས་ཧ་ལས་པ་འཇོན་ཐང་ཆེན་པོ་དེ་འདྲའི་མང་པོ་ཞེ་པོ་ཅིག་ལས་བསྡད་ཡོད་རེད། ངའི་བཟོ་འདྲ་བོང་གུ་གཅིག་གིས་རྟ་ཡི་ལམ་ཁ་བཀག་པ་ཡིན་ན་ཡག་པོ་ཡོད་མ་རེད། ངས་རྟ་ལམ་བོང་བཀག་ཞུ་གི་མེད། ཨ་ནི་ང་ཡང་ལས་གནས་ནས་དགོངས་པ་ཞུ་གི་ཡིན། དེ་འདྲའི་འདྲ་བོ་ཅིག་རེད། དེ་ནས་དེ་གཞུག་གུ་དེ་ལ་ལྟོ་སྐྱ་གོས་ཧྲུལ་ཟེར། ལྟོ་སྐྱ་གོས་ཧྲུལ་ཟེར་དུས་ཙམ་པ་ལ་ཚིག་ཁོ་རང་བལྟས་པ་ཡིན་ན་ལྟོ་སྐྱ་བོ་བྱས་སྣུམ་ཞེ་དྲག་མེད་བསྡད་པ། གོས་ཧྲུལ་པོ་དུག་ལོག་རལ་ཚར་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དུག་ལོག་ཟ་ཡ་ཁ་ལ་ཟ་ཡ་ཡིན་ནའི་རེད། ལུས་ལ་གོན་ཡ་ཡིན་པའི་རེད། ཡིན་ནའི་གཉིས་ཀ་ལོ་སྐྱོ་བོ་ཡིན་པའི་རྣམ་པ་ཅིག་ལ་ཡ་ལྟོ་སྐྱ་གོས་ཧྲུལ་ཟེར་གྱི་ཡོད་རེད། ད་གང་ཅི་འདི་གི་ནང་ལོགས་ལ་ཚོར་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འཚོ་བའི་གནས་སྟངས་དེ་སྐྱོ་བོ་ཡིན་པ་ཅིག་མཚོན་ཡ་ལ་ཡ་ལྟོ་སྐྱ་གོས་ཧྲུལ་ཟེར་གྱི་རེད། དེ་ནས་དེ་གཞུག་གུ་དེ་ལ་ལྟོ་གོས་གཏམ་གསུམ་ཟེར། ལྟོ་གོས་གཏམ་གསུམ་ཟེར་དུས་ཙམ་པ་ལ་ད་ང་ཚོས་ཚིག་དེ་ཡར་བསྡུས་བཞག་པ་རེད། ཁ་ལ་ཟ་ཡག་གི་ཨ་ནི་ད་གྲོད་ཁོག་རྒྱག་ཡག་གི་ལྟོ་དང་། རྒྱབ་ལ་གོན་ཡག་གི་གོས་དང་། སོ་སོའི་གི་མི་ཚེའི་ནང་ལོགས་ལ་ཆེ་མཐོང་ལྡན་པའི་གཏམ་སྙན་གྲགས། འོ་དེ་འདྲས་ཅིག་ལ་ཡ་ཨ་ནི་ལྟོ་གོས་གཏམ་གསུམ་ཟེར་བྱས་ནས། ད་ང་ཚོ་མི་ཡི་འཚོ་བ་སྐྱེལ་མཁན་ཚང་མ་ལོ་རབ་འབྲིང་ཐ་གསུམ་འདྲ་པོ་དེ་དེ་འདྲས་རེད་པ། ཁ་ཅིག་གིས་ལྟོ་ཙམ་ཅིག་རག་ན་འགྲིག་བསྡད་མཁན་འདྲ་པོ་ཅན་ཅིག་རེད། ཡང་དེ་ལས་ཀྱང་ཏོག་ཙམ་ཅིག་རྒས་ཡོང་དུས་ཙམ་པ་ལ་ལྟོ་རག་པ་གཅིག་པོ་གཅིག་གིས་འགྲིག་གི་མི་འདུག་དུག་ལོག་ཡག་པོ་ཅིག་དགོས་འདུག་ཟེར་ནས་དུག་ལོག་ལ་གོས་ཚེ་བསམ་བཏང་ཡ་རེད། ད་ལྟོ་དང་གོས་ཅིག་གཅིག་པོ་ཅིག་རག་པ་ཡིན་ན་འགྲིག་གི་ཡོད་མ་རེད། སོ་སོའི་མི་ཚེ་ནང་ལ་ཆེས་དོན་སྙིང་ལྡན་པའི་ཨ་ནི་བྱས་རྗེས་ཆེན་པོ་ཅིག་བཞག་ཐུབ་ཡ་གི་ཆེད་དུ་གཏམ་སྙན་གྲགས་ཀྱི་འབད་བརྩོན་བྱེད་ཡ་དེ། ད་ང་ཚོ་འཇིག་རྟེན་ཕལ་པའི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ན། ལྟོ་གོས་གཏམ་གསུམ་ཟེར་བྱས་ནས་ང་ཚོ་མི་གི་བསམ་བློ་བཏང་སྟངས་འདྲ་པོ་ཅིག་རིམ་པ་གསུམ་དེ་རག་ཡོད་རེད། དེ་འདྲ་ཡིན་ཙང་ལྟོ་གོས་གཏམ་གསུམ་གྱི་ཆེད་དུ་མི་ཚང་མས་དཀའ་ལས་རྒྱག་གི་ཡོད་རེད་ཟེར་ཡ་འདྲ་པོ་རེད། དེ་ནས་དེ་གཞུག་གུ་དེ་ལ་སྟག་སེང་ཁ་སྤྲོད་ཟེར་གྱི་རེད། ཡང་མཚམས་མཚམས་སྟག་གཟིག་ཁ་སྤྲོད་ཟེར་གྱི་རེད། དོན་དག་གཅིག་པ་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་ན། སྟག་དང་སེང་གེ་གཉིས་ཁ་སྤྲོད་བྱས་ནས་འཛིང་པ་ཟེར་ན། ཁོ་གཉིས་ཀ་ཤུགས་བརྒྱབ་ནས་མཉམ་དུ་མཉམ་རུབ་བྱས་ནས་འཛིང་ཡོང་དུས་ཙམ་པ་ལ། འདན་མ་དང་ཤན་པ་གཉིས་སྟག་སེང་ཁ་སྤྲོད་བྱས་ནས་འཛིང་ཡོང་དུས་ཕ་རོལ་པོའི་གི་ཨ་ནི་དགྲ་བོ་ཐམས་ཅད་བརླག་འཁྱེར་ཡ་དེ་དང་ཆམ་ལ་ཕབ་ཡ་དེ་གཏན་འཁེལ་བ་རེད་བ་ཟེར་ཡ་འདྲ་ཅིག་སྟག་དང་སེང་གེ་གཉིས་ཁ་སྤྲོད་བྱས་ནས་གཡུལ་ལ་འཇུག་པའམ་དགྲ་བོ་ཚར་གཅོད་པ་ལ་ཡང་སྟག་སེང་ཁ་སྤྲོད་ཟེར་གྱི་རེད། མཚམས་མཚམས་སྟག་སེང་ཁ་སྤྲོད། མཚམས་མཚམས་སྟག་གཟིག་ཁ་སྤྲོད། གཉིས་ཀ་གཅིག་པ་ཡིན་ས་རེད། དེ་ནི་དེ་གཞུག་གུ་དེ་ལ་འདིར་བཞག་བསྟུན་མཁས་འགྲོགས་མཁས་ཟེར་བ་དེ། དེའི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། དང་པོ་བསྟུན་མཁས་པ་ཟེར་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ། གནས་སྟངས་ག་འདྲས་ཅིག་ཡིན་ནའི་ཨིན་ཇི་སྐད་མ་སོང་ན་ཨེ་ཇ་སི་ཊི་བྱེད་སྟངས་མཁས་པོ་བྱེད་ཡ་དེ་ལ་རེད། བསྟུན་མཁས་པོ་བྱེད་ཡ་བྱེད། ཨ་ནི་མི་གཞན་པ་སུ་ཞིག་མཉམ་དུ་ལ་ཡང་འགྲོགས་པའམ་དེ་མཉམ་དུ་འགྲོགས་པ་ཡིན་ནའི་འགྲོགས་མཁས་པོ་བྱེད་ཡ་ལ་བསྟུན་མཁས་འགྲོགས་མཁས་ཟེར། ང་ཚོའི་སྤྱི་ཚོགས་ནང་ལོགས་འཚོ་བ་སྐྱེལ་ཚར་བའི་གཞུག་གུ་དེ་ལ་བསྟུན་མཁས་འགྲོགས་མཁས་མ་བྱས་པ་ཡིན་ན་ད་ག་དུས་ཡིན་ན་ཡང་སོ་སོའི་གི་ལྟ་བ་དེ་འགྲིག་ཡོད་བསམ་ཡ་དེ་དང་། ག་དུས་ཡིན་ན་ཡང་ཕ་གི་དེ་གི་འགྲིག་མ་སོང་ན་ཡང་དཀའ་ངལ་འདྲ་བོ་ཞིག་འཕྲད། དཀའ་ངལ་ཚོར་བསྡད་པ་ཡིན་ན་ཁྱེད་རང་མི་ཚེ་ནང་ལོགས་ལ་འཚོ་བ་སྐྱེལ་ཐུབ་ཀྱི་མ་རེད། ག་དུས་ཡིན་ན་ཡང་བསྟུན་མཁས་འགྲོགས་མཁས་བྱས་ནས། མཚམས་མཚམས་སོ་སོ་འགྲིག་ཡོད་པ་ཡིན་ནའི་མི་མང་དང་བསྟུན་ནས་འགྲིག་མེད་མདོག་མདོག་བྱས་ནས་འགྲོ་ཡ་དང་། མཚམས་མཚམས་ལ་སོ་སོ་ལ་ཏོག་ཙམ་གྱོང་རག་གི་ཡོད་པ་ཡིན་ན་ཡང་། གལ་ཡོད་མ་རེད་བསམ་ནས་འགྲོ་བསྡད་ཡ་དེ་འདྲས་བྱས་ནས་ བསྟུན་མཁས་འགྲོགས་མཁས་བྱས་དེ་ཧ་ཅང་གལ་གནད་ཆེན་པོ་རེད། དེའི་གཞུག་གུ་དེ་ལ་ཨ་ནི་སྟེས་དབང་སྟབས་འཁེལ་ཟེར་དེ་རེད། འདི་ད་ཆ་དེ་འཁྲུག་ད། ཨ་ནི། དེའི་གཞུག་གུ་དེ་ལ་སྟེས་དབང་སྟབས་འཁེལ་ཟེར་དེ་རེད། སྟེས་དབང་དང་སྟབས་འཁེལ་ཟེར་དེ་གཉིས་མཉམ་དུ་འདྲ་པོ་ཅིག་གོ་གི་ཡོད་རེད། ཡིན་ནའི་ཚིག་དེ་མཉམ་དུ་བེད་སྤྱོད་བཏང་སྟེ་ཨོ་ད་དེ་ད་སྟེས་དབང་སྟབས་འཁེལ་རང་རེད། ད་དཔེར་ན་ཆ་བཞག་གི་ཡིན་ན་མི་གཅིག་ལ་ཞེ་དྲག་གི་སློབ་སྦྱོང་ཡག་པོ་མེད་པ་ཡིན་ནའི་ཁོས་འཛིན་གྲྭའི་ནང་ལོགས་ལ་རྩེ་ཕུད་བཟོ་འདྲ་པོ་ཅིག་ཨང་དང་པོ་འདྲ་པོ་ཅིག་ལེན་པ་ཡིན་ན་ཨོ་ཡ་ད་ཁོ་ད་དེ་འདྲ་འཁེལ་ཏེ་ད་སྟེས་དབང་སྟབས་འཁེལ་རང་བྱུང་བ་རེད་མ་གཏོགས་ཁོ་རང་ལ་དེ་འདྲའི་རང་གི་ཡོན་ཏན་གང་ཡོད་མ་རེད་ཟེར་ཡ་འདྲ། ཡང་སོ་སོ་ལ་ཡང་ཅིག་གོ་སྐབས་དམིགས་བསལ་འདྲ་ཅིག་བྱུང་བྱས་ནས་མི་ཚང་མ་ལ་མ་རག་པའི་གོ་སྐབས་དམིགས་བསལ་དེ་འདྲ་བྱུང་ཡོད་པ་ཡིན་ན་ཨོ་ད་འདི་ང་ལ་སྟེས་དབང་སྟབས་འཁེལ་རང་བྱུང་སོང་ཟེར་ཡ་འདྲ། ཨོ་དེ་གས་དེ་ལ་ཡང་སྟེས་དབང་སྟབས་འཁེལ་ཟེར་གྱི་ཡོད་རེད། དེ་ནས་སྟབས་ལེགས་སྟབས་འཁེལ་ཟེར་ཡ་དེ་ཡང་འདྲ་པོ་འདྲ་པོ་རེད། དེ་ལ་སྟབས་ལེགས་དང་སྟབས་ལེགས་པ་དང་སྟབས་འཁེལ་བ་རེད་ཟེར་དུས་ཙམ་པ་ལ་ fortunately ཟེར་ཡ་ཅིག་ཡོད་རེད་པ། ཨིན་ཇི་སྐད་དེ་འདྲ་པོ་ཡོད་རེད། Fortunately ག་རེ་བྱ་དགོས་རེད་ཟེར་ན་སྟབས་ལེགས་པ་གཅིག་ལ། སྟབས་ཡག་པོ་ཅིག་འཁེལ་བ་གཅིག་ལ་ཟེར་ཡ་དེ་ལ་སྟབས་ལེགས་སྟབས་འཁེལ་ཟེར་གྱི་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཁ་སང་ང་དཔེ་ཕ་གིར་ཕ་གིར་ལམ་ཁ་ལ་རྗེས་ལུས་ཐེབས་ཤག་ཤག་ཡིན། ཡིན་ན་ཡང་སྟབས་ལེགས་སྟབས་འཁེལ་ཅིག་ལ་ཡང་ལམ་ཁ་ད་ག་རང་ལ་ཡང་རླངས་འཁོར་བཏང་མཁན་གྱི་ཕོ་གསར་ཅིག་སླེབས་བྱུང་། དེས་ང་ད་ནི་དགོན་པ་ལ་ཚུར་སྐྱེལ་བྱུང་། སྟབས་ལེགས་སྟབས་འཁེལ་གྱི་བྱུང་བ་རེད། ད་འདི་ལབ་པ་ཡིན་ན་སྟབས་ལེགས་པ་སྟབས་འཁེལ་བ་ fortunately འོ་དེ་ཟེར་གྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་སྟོད་སྨད་བར་གསུམ་ཟེར་དེ་རེད། སྟོད་སྨད་བར་གསུམ་ཟེར་དེ་ཚིག་གསུམ་མཉམ་དུ་བསྡོམས་བཞག་པ་རེད། སྟོད་དང་སྨད་དང་བར་གསུམ་མཉམ་དུ་བསྡོམས་བཞག་པ་དེ་ལ་སྟོད་སྨད་བར་གསུམ། ཨ་ནི་དེ་ཡང་བོད་སྐད་ནང་ལ་མང་པོ་ལབ་ཀྱི་རེད་ད། སྟོད་སྨད་བར་གསུམ། འཕྲལ་ཕུགས་རྒྱང་གསུམ། འཕྲལ་ཕུགས་རྒྱང་གསུམ། དངོས་ཤུགས་བརྒྱུད་གསུམ། དངོས་ཤུགས་བརྒྱུད་གསུམ། འོ་དེ་འདྲས་བྱས་ནས་ཚིག་དེ་བེད་སྤྱོད་བཏང་གི་རེད། དེ་གས་དེ་དམིགས་བསལ་གྱི་འདི་རེད་ཟེར་ཡ་དེ་གང་ཡོད་མ་རེད། ད་གང་ཅི་ཕྱོགས་ཡོངས་ནས་ཟེར་བ་སྟོད་སྨད་བར་གསུམ་ལ་ཨ་ནི་རྦད་དེ་སྟོད་ན་སྔོན་མའི་གི་སྐུ་ཚེ་སྟོད་ལ་ཡིན་ནའི་རེད། སྐུ་ཚེ་སྨད་ལ་ཡིན་ནའི་རེད། སྐུ་ཚེ་བར་པ་ལ་ཡིན་ནའི་རེད། སྟོད་སྨད་བར་གསུམ་ལ་ཡང་ཁོང་གིས་རང་མི་རིགས་ཀྱི་དོན་དག་ལ་དཀའ་ལས་བརྒྱབ་བཞག་པ་དེ་རྦད་ཅིག་ང་ཚོས་ཀྱི་དྲིན་ལན་འཇལ་བ་ཡིན་ན་འཇལ་ཐུབ་ཡ་ཅིག་ཡོད་མ་རེད་ཟེར་ཡ་རེད། འོ་ལགས་སོ། དེའི་གཞུག་གུ་དེ་ལ་ལྟོགས་པ་ཟད་འདོད་ཟེར་ཡ་ཅིག་དང་སྐོམ་པ་ཆུ་འདོད་ཟེར་ཡ་ཅིག་རེད། ད་དེ་གཉིས་ནམ་རྒྱུན་མང་ཆེ་མཉམ་དུ་བེད་སྤྱོད་བྱེད་ཀྱི་རེད། ལྟོགས་པ་ཅིག་ལ་ཡང་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད། གྲོད་ཁོག་ལྟོགས་བསྡད་མཁན་ཅིག་ལ་ཟས་དེ་འདོད་ཀྱི་ཡོད་རེད། སྐོམ་བསྡད་མཁན་ཅིག་ལ་ག་རེ་འདོད་ཀྱི་ཡོད་རེད། ཆུ་འདོད་ཀྱི་ཡོད་རེད། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཞེ་པོ་ཅིག་གི་ངང་སྒུག་བྱེད་པ། Eagerly waiting ཟེར་ཡ་ཅིག་ཡོད་རེད་པ། But I can't wait. But སྒུག་མ་ཐུབ་ཡ་གི་but ཞེ་པོ་ཅིག་གི་འདོད་རྔམ་དང་འདོད་པ་ཆེན་པོ་ཅིག་སླེབས་བསྡད་ཡ་ཅིག་ལ་ཡ། ལྟོགས་པ་དེ་གིས་ཟས་འདོད་པ་དང་སྐོམ་པ་དེ་གིས་ཆུ་འདོད་པ་ནང་བཞིན་བྱས་ནས་ང་ཚོས་ཨ་ནི་ལྟོགས་པ་ཟད་འདོད་དང་སྐོམ་པ་ཆུ་འདོད་ལྟར་ཁྱེད་རང་འདི་པར་ལ་ཕེབས་ཡ་ལ་ངང་སྒུག་ཞུ་བཞིན་ཡོད། འོ་དེ་འདྲ་འདྲ་རེད། དེ་ནས་དེའི་གཞུག་གུ་དེ་ལ་གཏམ་ངན་ཕྱིར་བཞག་ཟེར། གཏམ་ངན་པ་ཕྱིར་བཞག་ཟེར་དུས་ཙམ་པ་ལ་ང་ཚོ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་བོད་སྐད་ཀྱི་ཡང་གཏམ་དཔེ་གཅིག་གི་ནང་ལོགས་ལ་ཨ་ནི་མི་ཚེ་ལས་གཏམ་ཚེ་རིང་བ་ཟེར་ཡ་ཅིག་ཡོད་རེད་པ། འདི་ཟེར་གྱི་ཡོད་རེད། དོན་དག་དེ་ངོ་མའི་གི་ཐོག་ལ་མར་བབས་པ་ཡིན་ན་སོ་སོའི་གི་ལས་ཀ་སྡུག་ཅག་ཅིག་བྱས་པ་ཡིན་ན་ལས་ཀ་སྡུག་ཅག་བྱས་བཞག་པའི་བྱས་རྗེས་དང་གཏམ་ངན་པ་དེ་སོ་སོ་ཤི་ཚར་བ་ཡིན་ན་ཡང་ད་དུང་ཡིན་ན་ལྷག་བསྡད་པ་ཅིག་ལ་གཏམ་ངན་ཕྱིར་བཞག་ཟེར་བ་རེད། བྱས་ཙང་ལས་ཀ་ག་འདྲས་བྱས་པ་ཡིན་ན་གནས་སྐབས་ཙམ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། ག་དུས་ཡིན་ན་ཡང་དྲང་པོ་དྲང་བཞག་བྱས་ནས་གཏམ་ངན་ཕྱིར་བཞག་མེད་པ་ཅིག་བྱེད་རྒྱུ་ཧ་ཅང་གལ་གནད་ཆེན་པོ་རེད། དེ་འདྲ་འདྲ་བ་རེད། དེ་ནས་དེའི་གཞུག་གུ་དེ་ལ་གཏམ་ངན་རླུང་ཁྱེར་ཟེར། གཏམ་ངན་རླུང་ཁྱེར་ཟེར་དེ་ད་དེང་སང་འདི་རེད། ལས་ཀ་བྱ་བ་བཟང་པོ་ཅིག་དང་གཏམ་བཟང་པོ་ཅིག་ཡིན་པ་ཡིན་ན་གཅིག་གཅིག་ལ་ལབ་ཡས་དཀོན་པོ་བྱས། ཚགས་པར་ཡིན་ནའི་བཀོད་རོགས་གཅིག་མ་རེད། གཏམ་ངན་པ་སྡུག་པ་མི་བསད་བཞག་ཤི་བཞག་ཕ་གིར་རྙོག་དྲ་བསླངས་བཞག་ཕ་གིར་རྒྱ་འདྲེ་ཤོར་བཞག་ཁོ་གཉིས་ཁ་བྲལ་བཞག་ཟེར་ཡས་ཀྱི་གཏམ་ངན་པ་ཅིག་ཡིན་པ་ཡིན་ན་རླུང་གི་ནང་ལོགས་ལ་ཕར་ཁྱེར་ནས་ཡོང་ཡས་བཟོ་འདྲ་བྱས་ནས་གཅིག་གིས་གཅིག་འཇུ་འཇུ་ཡས་དེ་ཞེ་དྲག་ལས་སླ་པོ་ཡོད་པ་ཡིན་ཙང་གཏམ་ངན་པ་ཅིག་ཡིན་ན་རླུང་གིས་ཁྱེར་ནས་ཐམས་ཅད་ལོག་ལ་ཁྱབ་ཡ་དེ་ཞེ་དྲག་མགྱོགས་པོ་ཡོད་རེད། གཏམ་ངན་རླུང་ཁྱེར་གྱི་ཐོག་ནས་ད་ལྟ་ང་ཚོའི་གི་གཏམ་ངན་པ་དེ་ཆ་ཚང་ལ་ཁྱབ་ཚར་ཤག་འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་རྟག་ཆད་རྫིང་བུ་རེད། རྟག་ཆད་བྱེད་པའི་རྫིང་བུ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་རྫིང་བུ་ཅིག་ཡོད་པ་བྱས། དེའི་གི་ལྟག་ནས་མར་ལ་ཆུ་ཅིག་ཡོང་བསྡད་ཀྱི་ཡོད་ན་ཆུ་ཡོང་ས་ཅིག་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་རྫིང་བུ་དེའི་ནང་ལ་ཆུ་དེ་སྐམ་གི་མ་རེད་པ། ད་ལྟག་ཆུ་དེ་ཆད་སོང་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཨ་ནི་དེའི་ནང་ལ་ཡོད་པའི་རྫིང་བུ་དེ་གི་ཆུ་དེ་ཉི་མ་རེ་ནས་ཇེ་ཉུང་ཇེ་ཉུང་དུ་བྱས་ནས་ཉི་མ་གཅིག་རྫིང་བུ་དེ་སྐམ་འགྲོ་གི་རེད་པ། རྟག་ཆད་རྫིང་བུ་ཟེར་དུས་ཙམ་པ་ལ་དོན་དག་ག་རེ་ཟེར་ཡོང་དགོས་རེད་ཟེར་དུས། འབྱུང་ས་དང་ཡོང་རྐྱེན་དེ་གས་དེ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་རྫིང་བུ་དེ་སྐམ་འགྲོ་ཡ་དང་གནས་སྟངས་དེ་སྐྱོ་རུ་འགྲོ་ཡ་ཅིག་མཚོན་དགོས་རེད། དཔེར་ན་སྔོན་མ་ཡིན་ན་ཨ་ནི་ཁོ་ལ་ཡ་སྤུན་ཀྱག་དེ་ཡོད་རེད། ཨ་ནི་སྤུན་ཀྱག་དེ་གི་པེ་ཤག་དེ་ཞེ་དྲག་བརྐུས་བྱས་ནས་ཁོ་འཚོ་བའི་མཐུན་རྐྱེན་དེ་ལ་ཡག་པོ་ཡོད་རེད་དེ། ད་ཉེ་ཆར་སྤུན་ཀྱག་དེ་ཨ་ནི་འདས་གྲོངས་ཕྱིན་པ་ལ་བརྟེན་ནས་ད་ཁོ་ལྟག་ཆུ་ཆད་པའི་རྫིང་བུ་ཆགས་ནས་རྟག་ཆད་ བཙན་པོ་ཆགས་བྱས་ནས་ད་དེང་སང་འཚོ་བ་དེ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་ཟེར། སྔོན་མ་ཡིན་ན་ཨ་ནི་གྲྭ་ཚང་ཁག་དེ་ཚོ་གི་ནང་ལོགས་ལ་གྲྭ་པ་3000 ཡོད། 4000 ཡོད། 5000 ཡོད་ཟེར་བྱས་ནས་ངོམ་བསྡད་ཡ་ཅིག་རེད། ད་ལྟའི་དུས་ཚོད་ལ་བོད་ནས་ཡོང་མཁན་ཡང་མེད། ཧི་མ་ལ་ཡ་རི་རྒྱུད་ཀྱི་ནང་ལོགས་ལ་གྲྭ་པ་བྱེད་མཁན་དེ་མེད་པ་ཆགས་པ་ཡིན་ཙང་ཨ་ནི་ལྟ་སྤྱོད་བྱེད་པའི་རྫིང་བུ་ཆགས་ནས་ཉི་མ་ནས་ཉི་མ། ཉི་མ་ནས་ཉི་མ། ལོ་རེ་ནས་ལོ་རེ་མི་ཇེ་ཉུང་ཇེ་ཉུང་དུ་འགྲོ་གི་ཡོད་རེད། ད་ལྟ་གཞོན་པ་དང་ཨ་ནི་རྒན་པ་གཉིས་བྱས་པ་ཡིན་ན་རྒན་པ་དེ་མང་བ་འདྲ་པོ་ཆགས་བསྡད་ཡོད་རེད། དེ་གས་དེ་ག་རེ་བྱས་རེད་ཟེར་ན་ལྟ་སྤྱོད་བྱེད་པའི་རྫིང་བུ་རེད། འོ་དེ་རེད། དེ་ནས་དེ་གཞུག་གུ་དེ་ལ་འདི་རེད། ལྟོ་ཚུགས་ཁྱིམ་ཚུགས་ཟེར་ཞིག་འདུག་ད་འདི་དབུས་གཙང་ཁུལ་ལ་ལབ་སྲོལ་དེ་ཤུགས་ཆེན་པོ་ཡོད་པ་འདྲ། སྔོན་མ་ངས་འདི་གོ་དོན་དེ་ཤེས་ཀྱི་ཡོད། བར་དུ་ཅིག་ལ་བརྗེད་ཤག་ད་ལྟ་ཡང་དྲན་པ་གསོས་ཀྱི་མི་འདུག་ཁྱེད་རྣམ་པ་ཚོས་ལྟོ་ཚུགས་ཁྱིམ་ཚུགས་ཟེར་དེ་དེ་གི་དོན་དག་དེ་ཤེས་ཀྱི་ཡོད་ན་འདི་གསུང་རོགས་གནང་། ལྷག་པར་དུ་ལྷ་ས་ཁུལ་དུ་བ་ལ་འདི་ཤུགས་ཆེན་པོ་ལབ་སྲོལ་ཅིག་ཡོད་ས་རེད་བསམ་བསམ་དུ་ཞིག་འདུག་ལགས་སེ། དེ་འདྲའི་ཅིག་གིས་ང་ཚོ་དེ་རིང་གི་དཔེ་བརྗོད་ཀྱི་ལེ་ཚན་13པ་དེ་དེ་ཙམ་ཅིག་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོའི་དཔེ་བརྗོད་ལེ་ཚན་ནང་ལོགས་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།